རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ལན་གྱི་གསན་རོགས་གནང་གི་ལེ་ཚན་འདིའི་ནང་སྐབས་17པའི་གྲོས་ཚོགས་ཚོགས་དུས་གཉིས་པ་དང་གསུམ་པའི་སྐབས། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་འབྲེལ་བའི་སྐུའི་སྤྱི་འཐུས་ཁག་ཅིག་གི་དྲི་བར། དཔལ་ལྡན་དཔལ་འབྱོར་བཀའ་བློན་དང་སྲིད་སྐྱོང་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་ལན་འདེབས་གསལ་བཤད་གནང་བའི་བརྙན་ཐུང་དུམ་བུ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ག་ཚད་དབྱངས་ཀྱི་མ་གཞི་མཐོང་གི་མི་འདུག་གསུངས་ཟེར་བ། འདི་ངེད་ཀྱི་ད་དགོངས་སེལ་དང་སྦྲགས་ནས་འདི་མ་གསུང་རོགས་གནང་ཨ་ཞུ་ཡས་ཡིན། ད་ལྟ་ད་མོ་ཊ་བཏང་མཁན་གྱི་ད་གཙོ་བོ་འདི་སྲིད་སྐྱོང་ཆགས་ཀྱི་ཡོད་རེད་བ་ལ། འདི་ཡིན་དུས་སྲིད་སྐྱོང་གི་ཐོག་ནས་སེམས་ཤུགས་ཆེ་གནང་ན་ཕལ་ཆེར་ལམ་ཁ་ཅིག་ཐོན་གྱི་རེད་བསམ་གྱི་འདུག་ད་ག་ནང་ཞུ་ཡས་ཡིན། ཐུགས་རྗེ་གནང་། སྤྱིར་བཏང་ད་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གི་བཀའ་མོལ་གྱི་འགྲོས་ལ་ལྟ་བ་ཡིན་ན། ད་དེ་ལ་ཕན་ཆད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་འདོད་པ་ཡོད་ས་མ་རེད། འདོད་པ་མེད་ན་དབྱངས་རྐྱང་རྐྱང་རེད་མི་ཤེས་ཐང་ཅིག་མཐོང་ཡ་ཡོད་མ་རེད། གལ་སྲིད་དེ་ལ་འདོད་པ་ཡོད་པ་ཡིན་ན་ཐང་མཐོང་ཡ་ཡོད་རེད། སྲིད་སྐྱོང་དབྱངས་ཀྱི་ཁ་དེ་ལ་ལངས་ནས་དེ་ནས་མར་ལྟ་ཕྱིན་བསྡད་དེ་མེད་ཕྱིན་ཞུ་ཡ་ཡིན། ཆ་ཚང་ཅིག་གོམ་པ་བརྒྱབ་འགྲོ་ཡིན། གོམ་པ་བརྒྱབ་འགྲོ་ཡིན། དེའི་ཟུར་གནས་ཚུལ་ཡོད་ཆོག་ཚོ་ཚང་མ་ལྟ་ཡིན། མཐའ་མ་དེ་ལ་དབྱངས་ཅིག་མཐོང་བར་གདའ། དབྱངས་མཐོང་དུས་ཙམ་པར་ད་དབྱངས་རེད་ཤག་ཕྱིན་གྲོས་ཚོགས་ལ་སྙན་སེང་ཞུ་གི་ཡོད་རེད། རེད་བ། ད་དབྱངས་ལ་མར་མཆོང་ཡས་ཀྱི་བསམ་བློ་ཡོད་མ་རེད། བྱས་ཙང་ཁ་སང་གི་རེ་སྐུལ་ཞུ་ཡོང་དུས་ཙམ་པ་ལ། ང་རང་དབྱངས་ནས་མར་མཆོངས་ནས་ང་ཤི་གི་ཡོད་པ་ཧ་གོ་གི་གོ་གི་ལ་ཡ། བོད་པ་གཞན་པ་ཚོ་དབྱངས་ལ་མཆོང་ག་ཤོག་ཟེར་ནས་འདི་ང་ལབ་ཡག་གི་བློ་ཁོག་མེད་ད་ཟེར་ནས་ངས་ཞུ་ཡག་གི་རྒྱུ་མཚན་དེ་འདི་རེད། བྱེད་ཐུབ་ཡས་ཅིག་ཡོད་པ་ཡིན་ན་ཡིན་དང་ཡིན་ཟེར་འབད་བརྩོན་བྱེད་ཀྱི་ཡིན་ཟེར་ནས་ཞུས་པ་ཡིན། ད་ད་ལྟ་ཡང་དབྱངས་ལ་མར་ལྟ་བསྡད་དེ་མེད། རེད་བ། ད་གྲོས་ཚོགས་ནས་ལམ་སྟོན་འདྲ་ག་རེ་ཕེབས་ཀྱི་ཡོད་ན་བསམ་ནས་སྒུག་བསྡད་ཡོད། ད་ལྟ་དཔལ་འབྱོར་ཞབས་ཞུ་ཁང་འདི་གི་བཀའ་ཤག་གི་དགོངས་པ་ཡོད་བསྡད་པ་འདི་དེ་ལ་ཡ་རྩ་བའི་མོས་མཐུན་འདྲ་པོ་འདུག་ད་ཡིན་ན་ཡང་ད་རིང་ད་ལྟ་འདིའི་གནད་དོན་འདིའི་ཐོག་ལ་ཡ་ཅིག་གྲོས་ཚོགས་འཐུས་མི་མང་པོ་ཞིག་བསྡད་དེ་མཁྱེན་རྟོགས་དང་འབྲེལ་བའི་ཐོག་ནས་ཡ་སོ་སོ་ལ་ཡ་ད་གང་ལྟར་ཉམས་མྱོང་འཕྲད་པ་དེ་ཅིག་ཞུ་གནང་རོགས་བསམ་སོང་། ད་བསྐྱར་ཞིབ་བྱས་ནས་ཚོགས་ཆུང་བཙུགས་ན་རེད་མ་བཙུགས་ན་རེད། འགྲོ་སྟངས་གནས་སྟངས་དེ་ལ་ག་རེ་རོགས་ཞིག་ཡོད་རེད་ལབ་དེ་རྟ་ལ་ཆུ་འཐུང་འདོད་མེད་ན་དེ་གཉའ་ནས་མར་མནན་ན་ཡང་དེ་ཆུ་དེ་ཡག་པོ་འཐུང་ཐུབ་ཀྱི་མ་རེད་ཟེར་ཡག་གི་གནས་སྟངས་ཤིག་བྱས་ཙང་དེ་འདྲའི་འདི། དེ་འདྲ་ཞིག་རེད་གང་། ཁ་དཔེ་ད་ག་རང་རེད། གང་ལྟར་རྟ་ལ་ཡ་ཆུ་བཏུང་ཡ་འདོད་པ་མེད་པ་ཡིན་ན་གཉའ་ནས་མར་མནན་ནས་ཆུ་བཏུང་བ་བྱས་རྟ་སྐོམ་དགོས་རེད་བ། ཨ་ལེ་དང་པོ་ལྟོགས་སྐོམ་མེད་ན་ཆུ་བཏུང་ཡ་གལ་ཡོད་མ་རེད། ཨ་ནི་ཁོ་ལས་ཀ་ག་རེ་བྱེད་པ་ཡིན་ནའི་ཁོ་བང་བསྒྲིགས་ནས་བྱེད་དགོས་ཀྱི་རེད། འཆར་གཞི་ལྡན་པའི་ཐོག་ནས་བྱེད་དགོས་ཀྱི་རེད། ཕུགས་རྒྱང་ཡོད་པའི་ཐོག་ནས་བྱེད་དགོས་ཀྱི་རེད་མ་གཏོགས་གཅིག་གིས་ཨ་ནི་ད་ལྟའི་གི་གནས་སྟངས་འདི་དངོས་ཡོད་གནས་སྟངས་འདི་མར་སྙན་སྒྲོན་ཞུ་དུས་ཙམ་པ་ལ་ང་ཚོའི་གི་མཐོང་པ་འདི་ཕར་ཞུས་པ་ཡིན། ད་འདི་ལ་ཡ་ཅིག་དཔེ་འདྲ་པོ་མང་པོ་སྦྱང་བསྐྱར་བྱས་ཅིག་གནང་ཡོང་དུས་ཙམ་པ་ལ་ག་ཚོད་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་བསམ་གྱི་འདུག་ཡ་སྔོན་མ་རྒྱབ་སྐྱོར་བྱས་པ་དང་འཚམས་འདྲི་ཞུ་བའི་སྐབས་ལ་ཡ། ད་ལྟའི་གི་གནས་སྟངས་འདི་འདྲ་བོ་ཆགས་ཀྱི་ཡོད་དང་ཉེན་ཁ་ཆགས་ཀྱི་ཡོད་དེ་ཤེས་ཀྱི་མེད། ཡག་ག་རང་དགའ་དང་ཡག་ག་རང་ཡོང་གི་ཡོད་ཤག་དགའ་ནས། ཡིད་ཆེས་བློས་འགེལ་བྱས་བྱས་འདུག་ཕྱིན་བཞག་པ་ཞིག་ཡིན་བྱས་བྱས། ཁ་སང་སྔ་མ་ལ་སྤྱིར་བཏང་ང་མེད་དེ་ཡིན་ན་ཡང་དཔལ་ལྡན་སྲིད་སྐྱོང་གིས་གསུངས་བཞག་པ་དེ་ཚོ་ཉན་བྱུང་། དེའི་ནང་ལོགས་ལ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་སྤྱིར་བཏང་མ་རྩ་བཙུགས་པ་བྱས་པ་ལ་ཀ་རོར་200་རེད། དེ་བདེན་པ་རེད། སྤྱིར་བཏང་དེ་དཀའ་ངལ་ཡོད་ཞིག་རེད། ཡིན་ནའི་ལས། ད་ལྟ་ང་ཚོ་དཔལ་ལྡན་ཚོགས་གཙོ་མཆོག་གསར་གྱི་ནང་ལོགས་ལ་ཀ་རོར་30་ལྷག་ཙམ་ལྷག་ཡོད་རེད། དེ་ཚེ་ག་ནས་སོགས་ཁར་ཇི་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཁར་ཇི་བྱེད་ཐུབ་ཀྱི་ཡོད་ན་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ག་རེ་བྱས་ནས་སྒོ་རྒྱག་དགོས་གོ། བྱེད་ཀྱི་ཡོད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་ད་ཁ་སང་ནས་འགྲེལ་བཤད་ཞུས་པ་དང་གཅིག་པ་གཅིག་རྐྱང་རེད། འདི་ཚོང་གི་ཚན་པ་ཅིག་རེད། ཚོང་ལས་ཀྱི་ཚན་པ་ཅིག་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཀྱི་སྡེ་ཚན་གཞན་པ་དང་རྩ་བ་ཉིད་ནས་འདྲ་གི་མ་རེད། འདི་རྣམ་པ་ཚོ་མཁྱེན་དགོས་ཀྱི་རེད་མ་གཏོགས་གཅིག་གིས། འདི་ཚོང་ལས་གཅིག་གི་ངོ་བོ་ཡིན་དུས་ཙམ་པ་ལ། ད་ངས་ཁ་སང་ཞུ་ཡ་ད་ག་རང་རེད། རྣམ་པ་ཚོ་ད་རིང་ཨུ་ཚུགས་ད་ག་རང་སྐྱོན་གྱི་འདུག་དེ་ཡིན་དུས་ཙམ་པ་ལ། ང་ཚོས་ག་རེ་ཞུ་གི་ཡོད་རེད་ཟེར་ན། ང་ཚོས་སྙན་སེང་ཞུས་བཞག་པ་འདི་ལ་ནི། གྲོས་ཚོགས་ནས་ཡིག་ཆ་གནང་ཡ་ཁག་པོ་འདྲ་བོ་ཞིག་ད་ལྟའི་དུས་ཚོད་འདི་ལ། དོགས་པ་རྣམ་རྟོག་མང་པོ་ཅིག་ཡོད་པའི་གནས་སྟངས་འདྲ་བོ་དང་། ཀུན་སློང་ལ་དོགས་པ་ལངས་མཁན་འདྲ་བོ་ཅིག་དང་། དེ་འདྲའི་མང་པོ་ཅིག་བཀའ་གནང་ཡོང་གི་འདུག་ཨ་ནི་སྤྱི་འཐུས་ལྷན་ཚོགས་ནས་ཐག་གཅོད་ཅིག་ཁྱེད་རང་མུ་མཐུད་ནས་བྱེད་ཤོག་ཟེར་ནས་གསུངས་ན་འགྲིག་གི་རེད་པ་ནི། ད་ང་ཚོའི་གནས་སྟངས་ཅིག་ཞིབ་འཇུག་བྱས་ནས་སྙན་སེང་ཞུ་ཡ་དེ་གྲོས་ཚོགས་ལ་ཞུ་གི་ཡོད་རེད། དེ་ང་ཚོའི་ལས་འགན་རེད་བ། ད་མ་ཞུས་པ་ཡིན་ན་ཕྱི་གསལ་ནང་གསལ་བཟོ་མ་སོང་གསུང་གི་རེད་བ། སྐབས་དེ་དུས་ཁྱེད་རང་ག་རེ་བྱས་ནས་མ་ལབ་པས། ད་ད་ལྟ་གནས་སྟངས་དེ་འདྲ་ཆགས་བསྡད་འདུག་བ། དེ་གསུངས་པ་ཡིན་ན་ང་ཚོ་འགན་ག་འདྲས་འཁྱེར་དགོས་རེད། ད་ང་ཚོའི་གནས་སྟངས་དེ་འདྲ་ཅིག་མཐོང་གི་འདུག་སྤྱི་འཐུས་ལྷན་ཚོགས་ཀྱིས་ཞིབ་འཇུག་གནང་རོགས་གནང་ཞེས་ནས་ཕར་ཕུལ་གྱི་ཡོད། ད་ཞིབ་འཇུག་བྱས་ནས་ཆོས་གལ་ཡོད་མ་རེད། སྒོ་ནས་རྒྱག་ཡ་གཏན་འཁེལ་ཚར་ཤག་ཟེར། སྒོ་རྒྱག་ཡ་གཏན་འཁེལ་ཡོད་ན་ད་རིང་ང་ཚོ་འདིར་བཞུགས་དགོས་ཡ་གལ་ཡོད་མ་རེད། ད་ལྟ་ང་ཚོ་ཐག་གཅོད་བྱེད་རྒྱུ་ལྷག་བསྡད་ཡོད་རེད། འཛིན་སྐྱོང་གི་ཐག་གཅོད་ཅིག་བྱས་ཚར་ཡོད་ན་ང་ཚོ་ད་རིང་འདིར་བཞུགས་དགོས་མ་རེད། འཛིན་སྐྱོང་གི་ཐག་གཅོད་བྱེད་རྒྱུ་ལྷག་བསྡད་ཡོད་པའི་སོང་ཙང་། ཡིན་ནའི་ང་ཚོ་བརྒྱུད་རིམ་ག་རེ་ག་རེ་བྱས་ཡོད་མེད་དེ་ཁ་སང་སྙན་སེང་ཞུས་པ་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་ཐག་གཅོད་རྒྱུ་ལྷག་བསྡད་ཡོད། ཐག་གཅོད་རྒྱུ་ལྷག་བསྡད་ཡོད་པ་སོང་ཙང་། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཚོགས་ཆུང་ཅིག་བཙུགས་པ་ཡིན་ན། ཚོགས་ཆུང་གིས་ཞིབ་འཇུག་མཐིལ་ཕྱིན་པ་བྱས་བྱས། ད་ལྟ་འདི་ནང་ལ་དྲི་བ་མང་པོ་ཞིག་སླེབས་ཀྱི་འདུག་བ། ཀྲོར་30་25་སྒང་ལ་སྐྱེད་ཀ་རག་བཞག་པ་འདི་ཚུར་འདི་ནང་ལ་ག་རེ་བྱས་ནས་བཞག་ཆོག་གི་མ་རེད། དེ་ཚོ་རྒྱ་གར་གཞུང་གི་ཁྲིམས་ཤེས་དགོས་ཀྱི་རེད་མ་གཏོགས་ཅིག་གིས་སོ་སོའི་གི་འདོད་པ་ཡོད་པ་ནང་བཞིན་བྱས་ནས་ང་ཚོ་བཞག་ཡ་མེད་པ། ང་ཚོ་ཚང་མ་མཁྱེན་མཁྱེན་པ་རེད་པ། དེ་དངུལ་དེ་ག་འདྲས་བཞག་དགོས་རེད་ཚུར། དེ་བཞག་ཐུབ་ཀྱི་ཡོད་པ་ཡིན་ན་བཀའ་ཤག་སྐབས་སྔོན་མ་ནས་ག་རེ་བྱས་ནས་གནང་ཡོད་མ་རེད། ཁ་སང་དངུལ་སླེབས་2017་18་ནས་སླེབས་ཚར་བ་རེད། དེ་འདྲའི་གི་གནས་སྟངས་དེ་རྒྱ་གར་གཞུང་གི་ཁྲིམས་དང་སྒྲིག་གཞི་ཤེས་པའི་ཐོག་ནས་གནང་དགོས་ཀྱི་རེད་མ་གཏོགས་ཅིག་གིས་མ་ཤེས་པའི་ཐོག་ནས་གནང་པ་ཡིན་ན་གཞུང་མང་མགོ་ལས་རྨ་ཆེ་བ་བཟོ་གི་རེད་ད། འོ་འདི་གཅིག་ཞུ་ཡ་འདོད་པ་བྱུང་། དེ་ཡིན་དུས་ཙམ་པ་ལ་ཁ་སང་ངས་ཞུས་པ་ཡིན། ད་ལྟ་CTADF་ལབ་ཡ་ཅིག Central Tibetan Administration Development Fund ལབ་ཡ་ཅིག Special Purposes Vehicle ལབ་ནི་ད་འདི་བརྒྱུད་ནས་ཕར་ཅིག་བྱེད་ཡ་དེ་བྱེད་དེ་ཡོད་རེད། དེའི་སྒྲིག་འཛུགས་དེ་གས་ད་ལྟ་ལས་ཀ་གང་ཡང་བྱེད་ཡོད་མ་རེད། ཁེ་མེད་ཚོགས་པའི་ངོ་བོ་ཐོག་ལ་ཡོད་རེད། དེ་ཡིན་ཙམ་པ་ད་ལྟ་ཚོགས་པ་སོ་སོ་སོའི་གི་གནས་བབ་གང་ཡིན་པ་དེ་ང་ཚོ་གནས་ཐུབ་ཡ་དང་། ད་ལྟ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནས་དངུལ་བུ་ལོན་སྤྲད་དེ་ཡང་དེ་བསྡད་ཡ་དེ་ཡང་ཁ་སང་ངས་ཏོག་ཙམ་འགྲེལ་བཤད་བརྒྱབ་ཡིན། ང་ཚོའི་དངུལ་ཡོད་བསྡད་པ་དེ་དངུལ་ཁང་ནང་ལོགས་ལ་ཡར་བཅོལ་ནས་བཞག་ཡོད་རེད། འདི་གཏའ་མའི་ངོ་བོ་བྱས་བྱས་ཨ་ནི་བུ་ལོན་གཡར་དགོས་ས་དེ་གའི་ཚང་མ་ལོགས་ལ་དངུལ་ཁང་ནས་ཐད་ཀར་གཡར་གྱི་ཡོད་རེད། འདིའི་དངུལ་ཁང་ལ་གཡར་བཞག་རྒྱུ་དངུལ་འདི་ལ་ང་ཚོ་སྐྱེད་ཀ་མང་བ་སྤྲད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་བྱེད་ཡ་དེ་མི་མང་རང་གི་ཁེ་ཕན་གྱི་ཆེད་དུ། སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནང་ལ་ཡོད་པའི་དངུལ་དེ་མི་མང་རང་གི་ཁེ་ཕན་གྱི་ཆེད་དུ་འདི་བྱེད་ཀྱི་ཡོད་རེད། མི་མང་རང་ལ་ཡ་ད་དབྱིན་ཇིའི་སྐད་ནང་ལ་ཡིན་ན་ཨིན་སེན་ཊིབ་སྤྲད་ནས་གུན་གསབ་འདྲ་བོ་བྱས་ནས། ད་ལྟ་འགྲོ་སོང་བཏང་བསྡད་ཀྱི་ཡོད་རེད། ཡིན་ནའི་ད་ལྟ་འདི་བཀའ་ཤག་སྐབས་སྔས་མ་ནས་གནང་བསྡད་འདུག་མ་གཏོགས་ཅིག་གིས་ད་ལྟ་བཀའ་ཤག་སྐབས་གསར་པ་དེ་འགོ་ཚུགས་རྒྱུ་དེ་འདྲ་གང་ཡང་མེད། དེ་སྔས་མ་ནས་གནང་བསྡད་པ་ཅིག་ད་ལྟ་ང་ཚོ་ལམ་སང་འགྱུར་བ་བཏང་ཐུབ་ཡས་གང་ཡང་མི་འདུག་དེ་ཡིན་ཙམ་པ་འདི་ལ་ཡ་ཐབས་ལམ་འདྲ་བོ་ག་རེ་འཚོལ་དགོས་ཀྱི་འདུག་རིམ་པས་རིམ་པས་འཚོལ་ཡ་ཡིན་མ་གཏོགས་ཅིག་གིས་ད་ལྟ་ཁྲིམས་འགལ་ཆགས་ཀྱི་མི་འདུག་བཀའ་ཤག་སྔས་མ་ཡིས་གནང་གི་འདུག་ཞུ་དུས་ཙམ་པ་ཁྲིམས་འགལ་ཆགས་ཀྱི་ཡོད་མ་རེད་ཟེར་ནས། ཁྲིམས་འགལ་ཆགས་ཀྱི་མེད་པའི་གནས་སྟངས་ཡིན་པས་སོང་ཙང་ད་ལྟ་ང་ཚོ་མུ་མཐུད་འགྲོ། ད་ཡིན་ནའི་མ་འོངས་པ་ད་དུང་འདི་ལས་ཚགས་ཚུད་པ་བཟོ་ཡ་དང་ཁྲིམས་མཐུན་བཟོ་ཡ་གི་གནས་སྟངས་ག་འདྲས་ག་འདྲས་བྱེད་དགོས་ཀྱི་ཡོད་མེད་ད་ལྟ་དཔལ་འབྱོར་ལས་ཁུངས་ནང་ང་ཚོ་བསམ་ཞིབ་བྱས་དང་བྱེད་བཞིན་པ་ཡིན་ཟེར་ནས། འདི་གཅིག་ཞུ་གི་ཡོད། ཨ་ནི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནང་ལ་ཡོད་པའི་དངུལ་འདི་ཁ་སང་ངས་ནན་པོ་བྱས་ནས་ཞུས་པ་ཡིན། དངུལ་གང་ཡོད་པ་འདི་མི་མང་གི་ཁེ་ཕན་རང་ཆེད་དུ། དམིགས་ཡུལ་དེ་ག་རང་གི་ཆེད་དུ་ཨ་ནི་བེད་སྤྱོད་བཏང་ཡ་ཡིན། ཁ་སང་རང་ཨ་རི་གཞུང་གི་རོགས་དངུལ་ཚོགས་པ་ཁོང་ཚོ་དེ་ཕེབས་བསྡད་ཡོད་རེད། སང་ཉིན་གནངས་ཉིན་རྣམ་པ་ཚོ་མཇལ་གྱི་རེད། ཟློས་གར་ལ་མཇལ་གྱི་རེད། དེ་ཡིན་དུས་ཙམ་པ་ལ་ཁོང་ཚོ་ལ་རྣམ་པ་ཚོ་བཀའ་མོལ་གནང་ན་འགྲིག་གི་རེད། ཁ་སང་ད་ག་རང་དེའི་སྐོར་དེ་ང་ཚོ་བཀའ་མོལ་ཞུས་ཡིན། ད་ལྟ་ཡང་བསྐྱར་ཨ་རིའི་ཌོ་ལར་འབུམ་4་ཅིག་འདི་དང་འབྲེལ་བའི་ཐོག་ནས་སླེབས་དགོས་ཀྱི་ཡོད་རེད། དེ་གས་དེ་ཡང་ཨ་ནི་ང་ཚོའི་གི་ཁོང་ཚོ་ལ་ཡང་བསམ་ཞིབ་ནན་པོ་བྱེད་རོགས་བྱེད་ཟེར་ནས་ཞུས་བཞག་ཡོད། དེ་ཡིན་དུས་ཙམ་པ་ལ་ང་ཚོ་མང་པོ་ཅིག་ལ་བསྟུན་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་དངུལ་འདི་ང་ཚོ་ལ་སྤྲད་རེད་ཟེར་ནས་རག་ཡ་ལས་སླ་པོ་དེ་འདྲ་རྩ་བ་ག་རེ་ཟེར་དགོས་རེད། ང་ཚོས་ཐག་གཅོད་ཆོག་ཆོག་འདྲ་པོ་དེ་འདྲ་རྩ་བ་ཉིད་ནས་མི་འདུག་དེ་ཅིག་ད་སྙན་སེང་མ་ཞུ་ཐབས་མེད་འདྲ་བོ་ཅིག་རེད། ཡིན་ནའི་ད་ཞིབ་ཚགས་པོ་ཞེ་པོ་ཅིག་འགྲོ་བ་ཡིན་ན་ཡང་ག་ཚོད་ཅིག་ཕན་གནོད་འགྲིག་གི་ཡོད་མེད་དེ་ཤེས་ཀྱི་མེད་དུས་ཙམ་པ་ངས་དེ་འདྲ་ཅིག་ལ་དེ་དང་འབྲེལ་བ་ཡོད་པའི་གི་དེ་འདྲ་ དེ་འདྲ་ཡིན་ཙང་100%་མ་ཐུབ་ཡིན་ན་70%་80%་རིན་ཁ་རང་སོར་ཡོང་ཐུབ་ཡ་གི་ལས་གཞི་དེ་ང་རང་འདྲ་བོ་ཡིན་ན་དེའི་སྔོན་ལ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་རེ་བ་ཆེན་པོ་བརྒྱབ་བསྡད་ཡོད། ད་ཡིན་པ་ཡིན་ན་ད་ལྟའི་བཀའ་ཤག་གི་ངོས་ནས་འདི་རྦད་དེ་གཡང་གཟར་ཆེན་པོ་ཅིག་མཐོང་བྱས་ནས་ད་སྒོ་རྒྱག་ཡ་རང་རེད་ཤག་དེ་དྲང་མོ་བཤད་ན་ད་སོ་སོ་ལ་མུ་མཐུད་ནས་དེ་ཉར་རོགས་བྱེད་ལབ་ནས་འབོད་སྐུལ་ཞུ་ཡག་འདོད་པ་ཟེར་མཁན་མེད། ཡིན་པ་ཡིན་ན་ཕངས་པོ་ཞེ་པོ་ཅིག་རིན་ཁ་རང་སོར་གི་གནས་བབ་བཀའ་མོལ་དུ་གནང་འོང་དུས་དེ་སྒོ་རྒྱག་ཡ་དེ་ཕངས་པོ་ཞེ་པོ་བྱུང་ཟེར་ནས་སོ་སོ་གི་ཚོར་བ་འདྲ་བོ་དེ་ཞུ་འདོད་བྱུང་། ནས་ཅེས་གསུངས་སོང་། སྲིད་སྐྱོང་གཡང་གི་ཁ་དེ་ལ་ལངས་ནས་འདི་ནས་མར་ལྟ་ཕྱིན་བསྡད་བསྡད་མེད་ཟེར་ནས་ཞུ་ཡ་ཡིན། ཆ་ཚང་ཅིག་གོམ་པ་བརྒྱབ་འགྲོ་ཡིན། གོམ་པ་བརྒྱབ་འགྲོ་ཡིན། དེའི་ཟུར་གནས་ཚུལ་ཡོད་ཅོག་ཚོ་ཚང་མ་ལྟ་ཡིན། མཐའ་མ་དེ་ལ་གཡང་ཅིག་མཐོང་བར་གདའ། གཡང་མཐོང་དུས་ཙམ་པར་ད་གཡང་རེད་ཤག་ཟེར་གྲོས་ཚོགས་ལ་སྙན་སེང་ཞུ་གི་ཡོད་རེད། རེད་བ། ད་གཡང་ལ་མར་མཆོང་ཡག་གི་བསམ་བློ་ཡོད་མ་རེད། བྱས་ཙང་ཁ་སང་གི་རེ་སྐུལ་ཞུ་ཡོང་དུས་ཙམ་པ་ལ། ང་རང་གཡང་ལ་མར་མཆོངས་ནས་ང་ཤི་གི་ཡོད་པ་ཧ་གོ་གི་གོ་གི་ལ་ཡ། བོད་པ་གཞན་པ་ཚོ་གཡང་ལ་མཆོང་ག་ཤོག་ཟེར་ནས་འདི་ང་ལབ་ཡག་གི་བློ་ཁོག་མེད་ད་ཟེར་ནས་ངས་ཞུ་ཡག་གི་རྒྱུ་མཚན་དེ་འདི་རེད། བྱེད་ཐུབ་ཡག་ཅིག་ཡོད་པ་ཡིན་ན་ཡིན་དང་ཡིན་འབད་བརྩོན་བྱེད་ཀྱི་ཡིན་ཟེར་ནས་ཞུས་པ་ཡིན། ད་ད་ལྟ་ཡང་གཡང་ལ་མར་ལྟ་བསྡད་བསྡད་མེད། རེད་བ། ད་གྲོས་ཚོགས་ནས་ལམ་སྟོན་འདྲ་ག་རེ་ཕེབས་ཀྱི་ཡོད་ན་བསམ་ནས་སྒུག་བསྡད་ཡོད། གྲོས་ཚོགས་ནས་ལམ་སྟོན་གསལ་པོ་ཅིག་གནང་བ་ཡིན་ན། ཨ་ནི་ འདུག་ཕྱིན་བྱེད་ཡ་རེད། གྲོས་ཚོགས་ནས་ལམ་སྟོན་གསལ་པོ་ཅིག་མ་གནང་བ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་འཛིན་སྐྱོང་གི་བསམ་བློ་ག་རེ་ཡོད་པ་གཞིར་བཟུང་བྱས་ནས་འགྲོ་ཡ་རེད་མ་གཏོགས་ཅིག་ཨ་ནི་ང་ཚོ་འདུག་ཕྱིན་ད་ང་འདི་ངས་ཕྱིན་བསྡད་བསྡད་པ་ཡིན་ན་མཐའ་གཅིག་ལ་ནི་སླེབས་ས་མ་རེད་ཕྱིན་འདི་ཞུ་ཡ་ཡིན། ཨ་ནི་གནས་ཚུལ་ག་འདྲ་འདྲ་བོ་ཕྱིན་པ་ཡིན་ནའི་ཏན་ཏན་དགོས་པ་རྒྱུ་མཚན་དགེ་སྐྱོན། ཚང་མ་ལ་ལྟ་དགོས་ཀྱི་ཡོད་རེད། ཁྱོན་ཡོངས་ནས་ལྟ་ཐུབ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་བཀའ་ཤག་གི་ལས་དོན་ག་རེ་བྱས་པ་ཡིན་ནའི་ཁྱོན་ཡོངས་ཀྱི་གནས་སྟངས་ལ་བལྟས་ནས། ད་ལྟ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་མི་གཅིག་གིས་བོད་མིའི་སྒྲིག་འཛུགས་ཁྱོན་ཡོངས་ཀྱི་དཔལ་འབྱོར་གནས་བབ་ཀྱི་བཤད་ཞུ་ལབ་པ་ཡིན་ན་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད་ད། ད་དེ་འདྲའི་མ་ཡོང་ཡག་གི་ཆེད་དུ། མ་འོངས་པ་ལ་ཚང་མ་ལོག་གི་མཁྱེན་རྟོགས་ཡོང་ཡག་གི་ཆེད་དུ། ད་རིང་ང་ཚོ་དཔལ་འབྱོར་གྱི་སྙན་ཐོ་འདྲ་བོ་ཕྱིན་པ་ཡིན་ནའི་སྟོན་ཡས་དེ་མཁྱེན་རྟོགས་ཡོང་ཡག་གི་ཆེད་དུ་རེད་མ་གཏོགས་ཅིག་གི་གཞན་པ་རྒྱུ་མཚན་གང་ཡང་ཡོད་མ་རེད། དེ་ཡིན་ཙམ་པ་གྲོས་ཚོགས་ཀྱི་མཁྱེན་དགོས་ཡ་ག་རེ་ཡོད་པ་ཡིན་ནའི་ང་ཚོ་བཀའ་ཤག་གིས་ཞུ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ས་གནས་ལ་ཕེབས་ཀྱི་ཡོད་རེད། ས་གནས་ལ་ཕེབས་ནས་མང་ཚོགས་ལ་བཀའ་སློབ་གནང་དགོས་ཀྱི་ཡོད་དུས་ཙམ་པ་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་གསུང་ཐུབ་པ་ཡིན་ནའི། མི་མང་གི་དྲི་བ་སླེབས་པ་ཡིན་ནའི་དངོས་ཡོད་གནས་ཚུལ་ག་རེ་ཡིན་པ་ཡིན་ནའི་དེ་བཀའ་ལན་གནང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ང་ཚོ་ལས་དོན་ཕྱོགས་ཡོངས་ནས་ཚགས་ཚུད་པོ་ཡོང་ཡ་ཡིན་དུས་ཙམ་པ་ལ་ཡང་ད་ལྟ་བར་དུ་བཀའ་ཤག་གིས་བསམ་ཚུལ་བཏོན་བཞག་པ་འདི་ག་འདི་དགེ་དང་སྐྱོན་གྱི་གནས་སྟངས་ཆ་ཚང་ཅིག་ཞིབ་འཇུག་བྱས་ནས། དགེ་ཡོད་པ་འདི་ག་འདི་ང་ཚོ་མུ་མཐུད་ནས་བྱེད་ཀྱི་ཡིན་ཟེར་ནས་ཁ་སང་ནས་ཞུས་ཡོད། སྐྱོན་ཡོད་པ་འདི་ག་འདི་ད་ང་ཚོ་འདི་འདྲ་ཅིག་ལ་བསམ་བློ་ཅིག་བཏང་བྱས་ད་བསྐྱར་ཞིབ་ཅིག་བྱས་བྱས་ཐག་གཅོད་ཅིག་བྱས་ན་མ་གཏོགས་ཅིག་གིས་ད་འདི་ཉེན་ཁ་ནང་ལྷུང་ས་རེད་ཟེར་ནས་གྲོས་ཚོགས་ལ་སྙན་སེང་ཞུ་བའི་སྐབས་ལ་ཨ་ནི་གྲོས་ཚོགས་ཀྱིས་བསྐྱར་ནས་ཡང་དུ་ག་ཚོད་སྙན་སེང་ཞུས་པ་ཡིན་ནའི་བསྐྱར་ནས་ཡང་དུ་ད་ག་རང་ཨུ་ཚུགས་རྒྱག་ནས་གསུངས་གནང་གི་འདུག་བ། དེ་ཡིན་དུས་ཙམ་པ་ངས་འབོད་སྐུལ་ཞུ་ཡ་དེ་གང་ལྟར་གྲོས་ཚོགས་ཀྱི་ཐུགས་ཐག་ཅིག་གཅོད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ལམ་སྟོན་གསལ་པོ་ཅིག་བཀུར་འོས་སྤྱི་འཐུས་གཅིག་གཉིས་ཀྱིས་མ་ཡིན་པ་གྲོས་ཚོགས་རང་གི་ཐོག་ནས་ལམ་སྟོན་གསལ་པོ་བྱུང་ཐུབ་པ་ཡིན་ན་ང་ཚོ་ལས་དོན་བྱེད་ཕྱོགས་ཏན་ཏན་ཐུགས་ཕན་གསོས་ས་རེད། གྲོས་ཚོགས་ཀྱི་བཀའ་བཅག་ཡག་གི་འདོད་པ་ཅི་ཡང་མེད། དེ་ཞུས་ཡོད། བཀའ་ཤག་སྐབས་སྔ་མའི་སྐབས་ལ་གྲོས་ཆོད་བཞག་བཞག་དགོས་ཚུལ་གྱི་བཀོད་ཁྱབ་གསར་པ་བཏང་བྱས་བཏང་བཞག་ཡོད། སོ་སོ་ཡིན་པ་ཡིན་ནའི་འདི་གྲོས་ཚོགས་གྲོས་ཆོད་བཞག་བཞག་པ་དེ་གཞི་བཟུང་བྱས་བྱས་དུག་ལོག་གོན་འགྲོ་གི་ཡོད། རེད་བ། དེ་ཡིན་ཙང་གྲོས་ཚོགས་ཀྱི་གྲོས་ཆོད་ལ་ཡ་བརྩི་མཁན་ག་ཚོད་ཡོད་རེད། མ་བརྩི་མཁན་ག་ཚོད་ཡོད་རེད། ང་རང་ཚོ་ནང་ཁུལ་ལ་ཕར་ཚུར་མཐོང་མཐོང་བ་འདྲ་བ་ཅིག་རེད་བ། དེ་འདྲའི་གནས་སྟངས་རེད། དེ་ཡིན་དུས་ཙམ་པ་ད་ལྟའི་བཀའ་ཤག་འདིའི་ངོས་ནས་ལས་ཀ་ག་རེ་བྱེད་པ་ཡིན་ནའི་ཁྲིམས་དང་སྒྲིག་གཞི་ལ་གཞི་བཞག་ལམ་ལུགས་སྲོལ་ལ་གཞི་བཞག་དངོས་ཡོད་གནས་སྟངས་ལ་གཞི་བཞག་དགེ་དང་སྐྱོན་ལ་བལྟས་ནས་གཞི་བཞག་བྱས་ཐག་གཅོད་བྱེད་འགྲོ་གི་ཡོད་ཅེས་ཞུ་ཡ་ཡིན། བཀའ་ཤག་སྐབས་12 13གྱིས་གཞུང་གིས་ཚོང་བརྒྱབ་ན་ལྟ་གྲུབ་ཀྱི་ཐོག་ནས་ཏག་ཏག་བསྡད་ཀྱི་མེད་པ་དང་ཡོང་གི་མེད་པ་ཅིག་བཀའ་ཤག་གནང་བྱས། ང་རང་ཚོ་སྔོན་མ་ཡོང་འབབ་ཡོད་པ་འདི་གའི་ཆ་ཚང་ལོ་གང་ལྟར་དེའི་སྐབས་ལ་ཡ་དུས་ཚོད་ཅིག་རན་འདུག་ཟེར་ཚང་མ་སྒོ་བརྒྱབ་པ་རེད། མཐར་སྒང་ཏོག་ཧོ་ཊེལ་ཊི་བེཊ་དང་རྡ་ས་ཧོ་ཊེལ་ཊི་བེཊ་གཉིས་དེ་ད་བོགས་མ་བཏང་བྱས། ད་དེང་སང་བོགས་མ་གི་ཐོག་ནས་ཅིག་ཡོང་འབབ་ཅིག་ཡོང་བསྡད་ཀྱི་ཡོད་རེད་མ་གཏོགས་ཕྱི་ཉིན་ཚང་མ་སྒོ་བརྒྱབ་ཚར་བ་རེད། ད་ད་ལྟའི་ཚོད་ལ་ཡ་ང་ཚོའི་ངོས་ནས་དེ་འདྲས་ཚོང་བརྒྱབ་བྱས་ཞེ་པོ་ཡོང་ཡས་དང་རང་ང་རང་ཚོ་ཆགས་ཡས་ཀྱི་གནས་བབ་དེ་འདྲས་ཡོད་མེད་ཀྱི་སྒོ་ནས་ངས་ཞུ་ཚོད་གལ་ཐིག་གི་མི་འདུག་ད་དེ་ཞུས་པའི་ཐོག་ནས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེའི་ཐོག་ལ་ཡ་གྲོས་ཚོགས་ནང་ལ་ཡ་ཕྱག་སྦྲེལ་མང་པོ་སོང་ཚུལ་བཀའ་མང་པོ་བྱུང་གནང་བ་རེད། བཀའ་མོལ་མང་པོ་བྱུང་བ་རེད། དངུལ་ཁང་ལྟ་བུ་ཟེར་དུས་ཙམ་པ་གཞུག་ལ་དངུལ་ཁང་རང་ཆགས་པའི་དེབ་སྐྱེལ་བྱུང་བ་རེད་ཟེར་དུས་ཙམ་པ། ང་ཡི་གྲོས་ཚོགས་ར་བ་འདིའི་ནང་ལ་ཡ་འཚམས་འདྲི་ཞུ་མཁན་གྲངས་གཅིག་ཡིན། ལྟ་བུ་འདི་ད་དངོས་གནས་དེབ་སྐྱེལ་བྱེད་ཐུབ་པ་ཆོས་ལ་འཚམས་འདྲི་ཡོད་ཅེས་ཞུས་པ་ཡིན། ཡིན་ནའི་གི་ང་ཚོ་འདི་ཞུ་བའི་སྐབས་ལ་ཡ་ད་ལྟ་བཀའ་ཤག་གིས་གསལ་བཤད་གནང་བའི་གི་གནད་དོན་འདི་གའི་ཚང་མ་ལོ་ང་ཚོ་ཤེས་ཀྱི་ཡོད་མ་རེད། ད་ད་ལྟ་དེའི་གནས་ཚུལ་འདི་གའི་དེ་ཤེས་པའི་ཐོག་ནས་དཔལ་ལྡན་དཔལ་འབྱོར་བཀའ་བློན་གྱིས་གསུངས་པ་འདི་གའི་དེ་དངོས་ཡོད་གནས་ཚུལ་ཡིན་པ་དང་གྲོས་ཚོགས་ནས་ཞིབ་འཇུག་གནང་ནས་དངོས་ཡོད་གནས་ཚུལ་ཡིན་པ་ཡིན་ན། ཡང་ཁོ་རང་གི་བསམ་སྟངས་ཤིག་རེད་མ་གཏོགས་ཅིག་གི་དོན་ལ་ཡ་སྔོན་མ་རྒྱབ་སྐྱོར་བྱས་པ་དང་འཚམས་འདྲི་ཞུ་བའི་སྐབས་ལ་ཡ་ད་ལྟའི་གི་གནས་སྟངས་འདི་འདྲ་བོ་ཆགས་ཀྱི་ཡོད་དང་ཉེན་ཁ་ཆགས་ཀྱི་ཡོད་དེ་ཤེས་ཀྱི་མེད། ཡག་ག་རང་དགའ་དང་ཡག་ག་རང་ཡོང་གི་ཡོད་ཤག་དགའ་ནས་ཡིད་ཆེས་བློས་འགེལ་བྱས་བྱས་འདུག་ཕྱིན་བཞག་པ་ཞིག་ཡིན་བྱས་བྱས་འདི་གཅིག་ཞུ་འདོད་ཅིག་བྱུང་། འདི་ནས། གངས་ལྗོངས་ད་ལྟ་དཔལ་འབྱོར་ཞབས་ཞུ་ཁང་འདི་གི་བཀའ་ཤག་གི་དགོངས་པ་ཡོད་བསྡད་པ་འདི་དེ་ལ་ཡ་རྩ་བའི་མོས་མཐུན་འདྲ་པོ་འདུག་ད་ཡིན་ན་ཡང་ད་རིང་ད་ལྟ་འདིའི་གནད་དོན་འདིའི་ཐོག་ལ་ཡ་ཅིག་གྲོས་ཚོགས་འཐུས་མི་མང་པོ་ཞིག་བསྡད་དེ་མཁྱེན་རྟོགས་དང་འབྲེལ་བའི་ཐོག་ནས་ཡ་སོ་སོ་ལ་ཡ་ད་གང་ལྟར་ཉམས་མྱོང་འཕྲད་པ་དེ་ཅིག་ཞུ་ན་རོགས་བསམ་སོང་། འདི་ག་ད་ཉེ་བའི་ཆར་ལ་ཡ་རྒྱ་གར་དབུས་གཞུང་གིས་ཕྱི་རྒྱལ་ནས་ཚུར་དངུལ་ལེན་ཆོག་ཡ་དེའི་ཐོག་ལ་ཡ་དམིགས་བསལ་ད་དགོན་སྡེ་གྲྭ་ཚང་རེད། ཚོགས་པ་ཁག་དེ་འདྲའི་ཆེ་ཁག་ནང་ལོགས་ལ་ཡ་སོ་སོའི་རྒྱལ་ཁབ་ཀྱི་ད་ཆབ་སྲིད་ཀྱི་ལངས་ཕྱོགས་དང་ད་ནང་བཞིན་གྱི་ཅིག་རྒྱལ་ཁབ་ཀྱི་བདེ་འཇགས་དང་དེ་འདྲས་ཀྱི་ཐོག་ནས་ཡ་དམ་དྲག་ཤུགས་ཆེ་རུ་ཆེ་རུ་ལོ་ལྟར་ལོ་རེ་བཞིན་དང་ལོ་རེ་བཞིན་དུ་ཤུགས་ཆེ་རུ་ཆེ་རུ་བཏང་གི་ཡོད་པ་འདི་མངོན་གསལ་དོད་པོ་རེད། ཉེ་བའི་ཆར་ལ་ཡ་ལྷོ་ཕྱོགས་ལ་ཡ་དགོན་སྡེ་གྲྭ་ཚང་མང་པོ་ཅིག་ལ་ཡ། གང་ལྟར་ཉེ་ཆར་རྒྱ་གར་དབུས་གཞུང་རང་ནས་ཆེད་མངགས་ཀྱིས་གང་ལྟར་ སྡེ་ཚན་མང་པོ་ནས་མ་གི་ལ་ཕེབས་བྱས་འདིའི་ཐོག་ལ་ཡ་ཞིབ་འཇུག་བྱེད་བསྡད་མཁན་ཅིག་མང་པོ་ཅིག་ཕེབས་པ་ཅིག་འདུག་ཤེས་སོང་། ཡིན་དུས་གང་ནས་ཡ་ད་ལྟ་དཀའ་ངལ་དེ་ག་རེ་རེད་ཟེར་ན། ད་སྔས་མ་ཡིན་ན་དགོན་སྡེ་གྲྭ་ཚང་ཚོ་གི་ཚོགས་པ་དེབ་སྐྱེལ་བྱེད་པའི་སྐབས་ལ་ཡ། ཤེས་ཡོན་དང་ད་ག་ནང་བཞིན་གྱི་ཆོས་དང་རིག་གཞུང་ཨ་ནི་ད་ག་ནང་བཞིན་སྤྱི་ཚོགས་ཞབས་ཞུ་གི་མིང་ཐོག་ནས་ཡ་ད་དུས་ཚོད་སྐལ་པ་བཟང་བའི་སྐབས་ལ་ཡ་དེབ་སྐྱེལ་བྱས། ཨ་ནི་དེ་སྔ་དེ་དང་མཉམ་དུ་ལ་ཡ་ཨ་ནི་སོ་སོའི་དགོན་སྡེ་གྲྭ་ཚང་ནང་ཡོད་བསྡད་མཁན་གྱི་ད་གྲྭ་བཙུན་ཚོ་གི་སོ་སོའི་འཚོ་བ་དོན་དག་ལ་ཡ་ཨ་ནི་ཡང་ཅིག་ཚོང་ཁང་ཉར་ཡ་དང་མགྲོན་ཁང་ཉར་ཡ་དང་ཚོང་ལས་ཀྱི་ངོ་བོ་གི་འདི་མཉམ་པོ་ལ་སྤྲེལ་སྤྲེལ་བཏང་བྱས། ཨ་ནི་འདི་གི་དངུལ་དེ་འདི་ནང་ལ་ཚུར་འཛུལ་བྱས། འདི་འདྲའི་གི་ཐོག་ནས་ཡ་དཀའ་ངལ་འཕྲད་ནས་ཨ་ནི་སྒྲིག་གཞི་གི་ཆ་ནས་ཡ་མ་མཐུན་པ་ཅིག་ཆགས་ནས་འདི་འདྲའི་གི་དཀའ་ངལ་འཕྲད་ནས་ད་ལྟ་དཀའ་ངལ་འཕྲད་བསྡད་ཡ་དེ་FCRAདེའི་ཐོག་ལ་ཡ་དཀའ་ངལ་འཕྲད་བསྡད་ཡ་དེ་གནས་སྟངས་འདི་ཆགས་ཀྱི་འདུག་ཡིན་དུས་གང་ནས་ཡ་ད་འདི་རྒྱ་གར་གཞུང་གིས་ད་ལྟ་ཁོ་རང་ཚོ་FCRAགི་སྒྲིག་གཞི་གཞིར་བཟུང་གིས་ཁོ་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་དང་རིག་གཞུང་ཡིན་པ་ན་ཁོ་རང་རང་གི་ཆེད་དུ་ལ་ཡ་གང་ལྟར་ལས་འགུལ་སྤེལ་དགོས་པ་ཞིག་དང་། འདི་མཉམ་དུ་ལ་ཡ་ཚོང་ལས་ངོ་བོ་ཅིག་འདི་མཉམ་དུ་ལ་ཡ་སྤྲེལ་སྤྲེལ་བཏང་ན་འགྲིག་གི་མ་རེད་ཟེར་བྱས་བྱས་དགག་བྱ་འདིའི་ཐོག་ནས་ཡ་དོན་ཚན་འདིའི་ཐོག་ནས་ཡ་ད་ད་ལྟ་ཅིག་དཀའ་ངལ་ཞིག་འཕྲད་བསྡད་པ་ཅིག་གནས་སྟངས་དུ་ཆགས། སོ་སོ་འདྲ་པོ་ཅིག་ཡིན་ན་ད་ད་ལྟའི་བཀའ་ཤག་གི་དགོངས་པ་ནང་ལ་ཡོད་བསྡད་པ་ནང་བཞིན་གྱི་ཨ་ནི། ཞིབ་འཇུག་ཚོགས་ཆུང་གང་ལྟར་ཚད་དང་ལྡན་པ་ཅིག་འཛུགས་སྐྲུན་བཙུགས། ཨ་ནི་འདིའི་གི་སྙན་ཐོ་གི་འདི་ཨ་ནི་གྲོས་ཚོགས་ནང་ལ་བྱས་བྱས་ཐག་གཅོད་ཡ་འདི་ལ་ཡང་མོས་མཐུན་ཞུ་ཡ་ཡིན། ཡིན་དུས་ཀ་ནས་འདི་འདྲའི་གི་ཐག་གཅོད་བྱས་པའི་སྐབས་ལ་ཡང་མ་འོངས་པ་ཡང་འདི་འདྲའི་གི་ཅིག་ཁོང་ཚོའི་གི་ད་ཚོགས་པ་དང་གཙོ་བོ་ད་དགོན་སྡེ་ཁག་མང་པོ་ཞེ་པོ་ཅིག་ཡོད་རེད་རྒྱ་གར་ནང་ལོགས་ལ། དེ་ཚོའི་གི་ད་ལྟ་འདི་འདྲའི་གི་ཚོང་ལས་ཀྱི་ཐོག་ནས་དཀའ་ངལ་འཕྲད་བསྡད་པ་དེ་འདྲ་ཡིན་པ་ན་ཨ་ནི་འདི་གི་ཐོག་ནས་ཨ་ནི་དཔལ་འབྱོར་ཞབས་ཞུ་ཁང་འདི་གི་ཞབས་ཕྱི་ཞུ་ཐུབ་ཀྱི་ཡོད་མེད་འདི་ང་ཚོ་རྗེས་མ་མ་འོངས་པ་བསམ་བློ་བཏང་ཡ་ཅིག་རེད་ཤག་ཟེར་བྱས། འདི་ད་དགོངས་པ་ཅི་ཡིན་སུ་འདྲ་བོ་ཅིག་ཡིན། དེ་ཅི་ཡིན། ཨ་ནི་ད་གང་ལྟར་ད་ལྟ་བཀུར་འོས་སྤྱི་འཐུས་ཅིག་ཡང་བསྐྱར་གསུངས་པ་རེད། ད་གིན་འདི་ཞུས་པ་ཡིན། གང་ལྟར་FCRAསྐོར་འདི་ད་རྒྱ་གར་གཞུང་གིས་དངོས་གནས་དྲང་གནས་ཁྲིམས་དམ་རུ་དམ་རུ་འགྲོ་དེ་ང་ཚོ་བོད་པ་གཅིག་པོ་ལ་མ་རེད། རྒྱ་གར་རྒྱལ་ཡོངས་ཁོ་རང་ལ་ཡ་ཨ་ནི་མང་པོ་ཅིག་དེ་གནས་ཚུལ་ཡོང་བསྡད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་མང་པོ་ཅིག་གིས་ཏན་ཏན་ང་རང་ཚོ་ཡོད་པའི་གི་དགོན་སྡེ་གྲྭ་ཚང་དང་སྒྲིག་འཛུགས་མང་ཆེ་བ་ཅིག་གིས་དེབ་སྐྱེལ་བྱས། དེབ་སྐྱེལ་གྱི་འོག་ནས་ཨ་ནི་ཁྲིམས་སྒྲིག་དང་གཞི་བཟུང་གི་རྩིས་ཉར་ཡ་དང་དེ་ཚོ་ཏག་ཏག་གནང་གི་ཡོད་ཀྱི་རེད་བསམ་གྱི་འདུག་གལ་སྲིད་ད་དུང་དེ་འདྲའི་མེད་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་དེ་ངེས་པར་དུ་གནང་དགོས་ཀྱི་འདུག་གསུངས། དེ་བ་ནས་ཡང་བོད་མིའི་སྒྲིག་འཛུགས་ནས་ལམ་སྟོན་དང་མཐུན་འགྱུར་འདྲ་བོ་དེ་འདྲ་ཞུ་དགོས་ཡ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་FCRAདང་འབྲེལ་བའི་ཐོག་ནས་ང་ཚོ་གང་ཐུབ་ཐུབ་ཅིག་ཞུ་ཆོག་ཟེར་ནས། དེ་རེད། ད་མ་འོངས་པ་ཚོགས་པ་ཁག་ལ་ཕན་ཐོགས་ཀྱི་རེད་མ་རེད་ཟེར་ཡ་དེ་ད་ད་ལྟ་མང་ཆེ་བ་ཅིག་གིས་གྲོས་ཚོགས་ཀྱི་ཚོགས་ཆུང་བཙུགས་ཡ་དེ་ལ་རྒྱབ་སྐྱོར་གནང་གི་འདུག་དེ་ཡིན་དུས་ཙམ་པ་གྲོས་ཚོགས་ཀྱི་ཚོགས་ཆུང་བཙུགས་བྱས་ཨ་ནི་གྲོས་ཚོགས་ནས་མར་ལམ་སྟོན་ཅིག་ཕེབས་པ་ཡིན་ན་སུ་སུ་ལ་གཡར་དགོས་ཀྱི་རེད་མ་རེད། ག་རེ་ཟེར་ན་ཚོགས་པ་དང་སྒྲིག་འཛུགས་ད་འདི་ད་ལྟ་ང་ཚོ་བྱས་བསྡད་ཡ་དེ་མུ་མཐུད་ནས་བྱས་བསྡད་ཡ་དེ་འབུམ་གཅིག་དང་ཕྱེད་ཀ་གཉིས་ཟེར་རེད་བ། ད་སུད་ཚོང་དང་ཅིག་ཙག་ཙིག་ཚོང་རྒྱག་མཁན་དང་དེ་ཚོ་ཐད་ཀར་ལ་ད་ཡང་ཚོགས་པ་དང་དེ་འདྲའི་གཡར་དགོས་ཀྱི་ཡིན་ན་འབུམ་50 100 150 200དེ་འདྲ་ཆགས་སྲིད་ཀྱི་རེད། ཡང་དེ་ཚོ་ཐད་ཀར་གྱི་ཡང་འགྲོ་ལུགས་འགྲོ་སྟངས་དེ་ཚད་ལྡན་ཅིག་བྱུང་བ་ཡིན་ན་ནི་སུ་དགོས་ཀྱི་ཡོད་པ་ཡིན་ནའི་ཁོ་གཡར་ཆོག་ཡ་ཅིག་སྒེར་པ་ཅིག་ལ་གཡར་ཆོག་གི་ཡོད་ན་ཚོགས་པ་ཅིག་ལ་གཡར་མ་ཆོག་ཡ་གི་གནས་སྟངས་གལ་ཆགས་མདོག་ཁ་པོ་མ་རེད་པ། ཡིན་ནའི་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཚོགས་ཆུང་ཅིག་བཙུགས་བྱས་འདུག་བྱས་པ་ཡིན་ན། ཨ་ནི་སུད་ཚོང་བ་ལ་ཡ་བུ་ལོན་གཡར་ཡ་དེ་ལྷག་པར་དུ་ད་ལྟ་ནད་ཡམས་འདི་རྐྱེན་བྱས་བྱས་དཀའ་ངལ་འཕྲད་བསྡད་པའི་སྐབས་དེ། ཨ་ནི་ཟླ་ཉིན་གྱི་ད་ང་ཚོ་གཡར་རོགས་བྱེད་ཟེར་སྟབས་ནི། ང་དཔལ་འབྱོར་བཀའ་བློན་ངོ་བོ་ཐོག་ནས་ས་ཡིག་རྒྱག་ཡ་དེ་ཀོ་རོར་19དང་འབུམ་50ས་ཡིག་བརྒྱབ་པ་ཡིན། བུ་ལོན་གཡར་ཡ་ལ་ད་ད་ལྟ་དེ་ཕུལ་བཞག་པ་དེ་ཀོ་རོར་13ལྷག་ཅིག་བུ་ལོན་འདུག་བཞིན་བཏང་ཡོད་རེད་བ། དེ་ཚོ་ལ་ང་ཚོ་བཏང་ཡ་ལ་ཐེ་ཚོམ་གང་ཡང་མེད། དེ་ཚོ་མུ་མཐུད་ནས་གནས་ཐུབ་ཀྱི་རེད་ཟེར་ནས་ཞུ་ཡ་ཡིན། ད་ཚོགས་པ་ཆེན་པོ་དེ་འདྲ་ལ་གཡར་འགྲོ་དུས་ཡང་དེ་བུ་ལོན་ལོག་ཡ་ལ་ལོ་མང་ང་འགོར་གྱི་ཡོད་རེད། ཨ་ནི་སྐྱེད་ཀའི་གི་འགྲོ་སྟངས་དང་ཚང་མ་མ་འདྲ་མ་འདྲ་བྱོས་དུས་ཙམ་པ་དེ་ཚོ་ཚང་མ་ལོག་ལ་ཡ་མ་འོངས་པ་ཨ་ནི་ཚོགས་ཆུང་བཙུགས་བྱས་དགོངས་བཞེས་གནང་། ཨ་ནི་ལམ་སྟོན་གསལ་པོ་ཅིག་ཕེབས་པ་ཡིན་ན་ཨ་ནི་དེ་དོན་ལག་བསྟར་ཞུ་ཆོག་པ་བྱེད་ཟེར་ཞུ་ཡ་ཡིན། སང་སྔ་དྲོ་ཆུ་ཚོད་9དང་ཕྱེད་ཀ་བར་དུ་ཚོགས་ཟིན།